ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འཛམ་གླིང་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་རྫོགས་མངའ་བདག་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་སྐུ་ཡི་མཚན་དཔེ་བཞད་ནས་བགྲང་བྱ་85་འཁོར་བའི་སྐལ་བཟང་གི་ཉིན་མོ་དེ་ལ་ཡ་དགའ་དད་སྤྲོ་གསུམ་གྱི་ཐོག་ནས་འཚམས་འདྲི་ཞུ་ཡ་ཡིན། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་ལ་ཡང་སྐུ་ཡི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་བཀའ་སློབ་གསོལ་འདེབས་ཞུས་ཤག་ལ། དེ་བཞིན་དུ་ང་ལ་ཡིན་ན་ཡང་བཤད་དགོས་ཡོད་གསུངས་པ་རེད། ད་ང་ལ་མཚོན་པ་ཡིན་ན་ཤེས་ཡོན་དང་འཇོན་ཐང་གང་ཡང་ཡོད་མ་རེད། དེ་ལས་ད་ཡིན་ན་ཡང་རེ་ཟུང་ཅིག་ལ་ཐུགས་ཕན་གསོས་གནང་བསམ་པའི་ཐོག་ནས་མདོར་བསྡུས་ཤིག་མར་ཞུ་ཡ་ཡིན། ད་སྐུ་ཡི་འཁྲུངས་སྐར་དེ་བོད་ནང་ལ་མཚོན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་དམ་དྲག་དང་བཀག་འགོག་ཇི་ལྟར་ཆེ་མིན་ལ་མ་ལྟོས་པའི་གཞིས་ལུས་སྤུན་ཟླ་ཚོ་གིས་བློས་བཏང་ཆེན་པོའི་ཐོག་ནས་རྣམ་པ་འདྲ་མིན་གྱི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུས་གནང་གི་ཡོད་རེད་ལ། བཙན་བྱོལ་ནང་ལོགས་ཡིན་པ་ཡིན་ན་ལོ་ལྟར་རེ་བཞིན་དགའ་དད་སྤྲོ་གསུམ་གྱི་ཐོག་ནས་འཁྲུངས་སྐར་གཟབ་རྒྱས་སྲུང་བརྩི་ཞུས་གནང་གི་ཡོད་རེད། ད་ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ནས་མི་མང་འདུ་འཛོམས་ཆེན་པོའི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་དེ་སྐུ་ངལ་འདུག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ཚང་མས་འཁྲུངས་སྐར་སྲུང་བརྩི་འདུག་ཞུས་གནང་གི་ཡོད་རེད། དེ་ལ་ཡང་རྗེས་སུ་ཡི་རངས་དང་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་རང་ཚོ་འཁྲུངས་སྐར་འདི་དོན་ཆེན་པོ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། འདི་ཡོང་ཡ་ལ་གཙོ་བོ་དེ་ང་ཚོ་མཛད་སྒོ་ཚོགས་པ་དང་སྤྲོ་སྐྱིད་ཀྱི་རྣམ་པ་བསྟན་པ་གཅིག་པོ་མིན་པ། འཁྲུངས་སྐར་འདི་རྒྱལ་བ་དོན་གྱི་བདག་པོའི་ཐུགས་དགྱེས་པའི་མཆོད་སྤྲིན་དུ་འགྲོ་བ་དང་། དེ་ལ་བརྟེན་ནས་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ལ་བརྟེན་ནས་རང་གཞན་ཚང་མ་ལ་བདེ་སྐྱིད་ཀུན་ཏུ་རྒྱས་པ་ཅིག་དགོས་ཀྱི་ཡོད་རེད། དེ་བཞིན་དུ་སྐྱབས་མགོན་དོན་གྱི་བདག་པོ་སྐུ་ཚེ་ཞབས་པད་བརྟན་པ་དེ་སྤྱི་མཐུན་གྱི་བསོད་ནམས་བརྟེན་ནས་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་གཏོང་ཐབས་ཅིག་དང་། ལྷག་པར་དུ་འཁྲུངས་སྐར་དང་འདི་འདྲའི་གི་སྐབས་ལ་ཡང་ང་ཚོ་ཚོགས་བསགས་སྒྲིབ་སྦྱོང་གནང་ཡ་ཅིག་དང་། དེ་བཞིན་དུ་དགའ་ལྡན་ཕོ་བྲང་གི་ལམ་སྟོན་ཕེབས་པ་བཞིན་དུ་མ་ཎི་གྲངས་གསོག་གནང་ཡ་གིས་མཚོན་པའི་སྡིག་སྤོང་དགེ་སྒྲུབ་ཐོག་ནས་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་གཏོང་ཐབས་གནང་རོགས་གནང་ཞེས་འདི་ཞུ་འདོད་བྱུང་། གལ་ཆེ་ཤོས་དེ་སྐྱབས་མགོན་དོན་གྱི་བདག་པོ་ཐུགས་དགྱེས་པ་ཅིག་ཡོང་བ་ལ་བཀའ་བཞིན་སྒྲུབ་དགོས་ཀྱི་ཡོད་རེད། བཀའ་བཞིན་ཡང་དག་པར་སྒྲུབ་པ་ལ་དང་པོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྐྱབས་མགོན་དོན་གྱི་བདག་པོ་ཐུགས་རྗེ་བཀའ་དྲིན་ང་ཚོས་དྲན་དགོས་ཀྱི་ཡོད་རེད། བོད་མི་རིགས་འདི་བྱུང་ནས་ལོ་ཁྲི་མང་པོ་ཕྱིན་པ་རེད་ལ། བོད་རྒྱལ་རབས་བྱུང་ནས་ལོ་2000་ལྷག་ཙམ་འགྲོ་གི་ཡོད་རེད། དེ་དག་གི་ནང་ལོགས་ལ་ཡང་ཨ་ནི་བོད་མི་རིགས་དང་བཅས་པ་ལ་ཡང་བཀའ་དྲིན་བསམ་བརྗོད་ལས་འདས་པ་བསྐྱངས་མཁན་མང་པོ་བྱུང་ཡོད་རེད། དེ་ལ་དེ་ཐམས་ཅད་ལས་ཀྱང་སྐྱབས་མགོན་དོན་གྱི་བདག་པོ་བཀའ་དྲིན་ཆེ་བ་བསྐྱངས་པ། ད་ག་ནང་བཞིན་གྱི་དུས་ཚོད་གཉན་འཕྲང་འདི་འདྲ་ཞིག་གི་སྐབས་ལ་བཀའ་དྲིན་གྱི་བསམ་བརྗོད་ལས་འདས་པ་བསྐྱངས་པ་དེ་ང་ཚོ་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད། དེ་བཞིན་དུ་ང་ཚོ་ད་ལྟ་བཙན་བྱོལ་ལ་ཐབས་སྐྱོ་པོའི་ཐོག་ནས་འཁྱར་བསྡད་ཡོད་རེད། ང་ཚོ་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་ཡང་སྐྱབས་བཅོལ་བ་མང་པོ་ཡོད་རེད། དེ་ལས་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བྱས་ནས་སྐྱབས་བཅོལ་བའི་ཁོར་ཡུག་ཕུན་སུམ་ཚོགས་པ་འདི་འདྲ་ཅིག་གྲུབ་མི་སྲིད་པ་འདི་འདྲ་ཅིག་ཨ་ནི་གྲུབ་བསྡད་ཡོད་རེད། དེ་གྲུབ་པ་དེ་གནམ་ནས་མར་བྱུང་བ་ཅིག་དང་ས་ནས་ཡར་སྐྱེས་པ་ཞིག་མ་རེད། སྐྱབས་མགོན་དོན་གྱི་བདག་པོའི་ཐུགས་རྗེ་བཀའ་དྲིན་དང་སྐུ་ངལ་བརྒྱ་ཕྲག་ཁྱད་དུ་བསད་ནས་ཨ་ནི་དེ་འདྲ་ཅིག་བྱུང་བ་རེད། དེ་བཞིན་དུ་ཐོག་མར་ང་ཚོ་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་། ད་བོད་ས་མ་ཤོར་གོང་ནས་ཀ་ལོན་སྦུག་དང་དེ་བ་ལ་ཡང་ཅིག་ཚོང་པ་དང་གནས་སྡོད་བྱེད་མཁན་ཚོ་ཡིན་ན་ཡང་ཕར་ཕྱིར་ལོག་བྱེད་ཡག་དང་། བཙན་བྱོལ་ཐོག་མར་ཚུར་བྲོས་བྱོལ་ཕེབས་མཁན་ཚོ་ཡིན་ན་ཡང་ས་མཚམས་བཀག་ནས་དཀའ་ངལ་ཆེན་པོ་ཞིག་སྐབས་ལ་སྐྱབས་མགོན་དོན་གྱི་བདག་པོ་ཚུར་ཆིབས་ཞལ་བསྒྱུར་ཡོང་དུས་དཀའ་ངལ་དེ་ཚོ་སངས་པ་ཙམ་དུ་མ་ཟད་པའི་ཕེབས་རྗེས་ལ་ཡང་བོད་པ་ཁྲི་ད་བདུན་བརྒྱད་ཅིག་བྱུང་ནས་རང་དབང་ལུང་པའི་ནང་ལོགས་ལ་དེ་འདྲས་ཅིག་བྱུང་བ་དེ་སྐྱབས་མགོན་དོན་གྱི་བདག་པོའི་བཀའ་དྲིན་རེད་ལ། བཙན་བྱོལ་གྱི་བརྒྱུད་རིམ་ནང་ལོགས་ལ་ཡང་ཆོས་འཇིག་རྟེན་གང་ཐད་ནས་མཛད་པ་འཕྲིན་ལས་རྒྱས་དེ་ཉིད་མིང་དོན་ཆེན་པོ་བྱུང་བསྡད་མཁན་ཡོད་རེད། རྗེས་སུ་ཡི་རང་རེད་ལ། དེ་ཐམས་ཅད་བྱུང་བསྡད་ཡ་དེ་སྐྱབས་མགོན་དོན་གྱི་བདག་པོའི་ཐུགས་རྗེའི་གྲིབ་བསིལ་གྱི་འོག་ལ་བྱུང་བ་རེད། དེ་ང་ཚོ་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད། ད་ང་ཚོ་བཀའ་དྲིན་འདི་འདྲས་ཤེས་དུས་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་ཡོད་རེད། དྲན་པ་ཙམ་དུ་མ་ཟད་ད་བཀའ་དྲིན་འཇལ་དགོས་ཀྱི་ཡོད་རེད། ཅི་སྟེ་ང་ཚོ་བཀའ་དྲིན་འཇལ་མ་ཐུབ་པ་ཡིན་ན་ཡང་བཀའ་དྲིན་ལ་ཡ་དྲིན་ལན་ལོག་འཇལ་དང་གཞི་མེད་པའི་ཐོག་ནས་མཚན་སྨད་ཞུ་ཡ་དེ་ཚོ་ད་ཤིན་ཏུ་ནས་ཀྱང་མི་འོས་པ་ཞིག་རེད་ལ། ད་དེ་སྔོན་ཡིན་ནའི་དེ་འདྲ་ཡོང་གི་ཡོད་རེད། ད་ཉེ་བའི་ཆར་ལ་ཡིན་ན་ཡང་མཚན་སྨད་ད་བསམ་ཡུལ་ལས་འདས་པ་ཞུ་མཁན་དེ་འདྲ་བྱུང་སོང་བ། དེ་ང་ཚོ་བཤད་སྲོལ་ལ་ཡ་བསོད་ནམས་ཟད་ཁར་བསམ་ངན་འཆར་ཞེས་བཤད་སྲོལ་ཡོད་པ་ནང་བཞིན་གྱི་ཕྱོགས་གཅིག་ནས་བསོད་ནམས་ཟད་པའི་རྟགས་རེད་ལ། ཞུ་བ་པོ་རང་ཉིད་ངན་སོང་མུ་མཐའ་མེད་པར་འགྲོ་ཡ་གི་ལས་ངན་པ་ཅིག་བསགས་ཀྱི་ཡོད་རེད། དེ་བཞིན་དུ་རྡོ་ཡར་བཀྱགས་ནས་སོ་སོའི་རྐང་པ་ལ་གཞུས་པ་འདྲ་པོ་ཅིག་ཡང་ཆགས་ཀྱི་ཡོད་རེད། སྐྱབས་མགོན་དོན་གྱི་བདག་པོ་བོད་མི་རིགས་ཀྱི་གཟི་བརྗིད་དང་སྤོབས་པ་དང་ཆེ་མཐོང་ཡིན་པ་ཙམ་དུ་མ་ཟད་པའི་བོད་མི་རིགས་ཀྱི་མཚོན་རྟགས་བླ་ན་མེད་པ་དེ་རེད། འདི་འདྲ་བ་དེ་ལ་ཡང་གཞི་མེད་པའི་ཐོག་ནས་འདི་འདྲ་ཅིག་ཞུས་པ་དེ་ད་རྡོ་ཡར་བཀྱགས་ནས་རང་གི་རྐང་པ་ལ་གཞུས་པ་དེ་གཅིག་པ་གཅིག་རྐྱང་ཡིན་དུས། ཨ་ནི་ཚང་མས་ཐུགས་བསམ་གནང་རོགས་གནང་ཞེས་ཞུ་གི་ཡོད། ད་ང་ཚོ་ཐུགས་དགྱེས་པའི་མཆོད་སྤྲིན་ལ་འགྲོ་ཡ་བཀའ་བཞིན་སྒྲུབ་ཡ་ལ་གཙོ་བོ་ག་རེ་བྱེད་དགོས་རེད་བྱས་པ་ཡིན་ན་རེད་བ། ད་ག་ནང་བཞིན་སྐྱབས་མགོན་དོན་གྱི་བདག་པོའི་ཞལ་ནས་གསུང་གི་ཡོད་རེད། འཁྲུངས་སྐར་གྱི་ཕྱག་རྟགས་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་གི་གསུང་དང་སྐྱབས་མགོན་རིན་པོ་ཆེ་དྲན་པའི་ཐོག་ནས་མི་བཟང་པོ་ཞིག་བྱེད་ཤོག་སེམས་པ་བཟང་པོ་བྱེད་ཤོག་གསུང་ཡ་འདི་རེད། ང་ཚོ་འདི་བྱེད་དགོས་ཀྱི་ཡོད་རེད་ལ། ང་ཚོ་བོད་པ་ཚང་མ་ལོ་བླ་མ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་གསུང་གི་ཡོད་རེད། བླ་མ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡང་དག་པ་ཞིག་ཡོང་པ་ལ་བོད་པ་ཡིན་པ་ཙམ་གྱིས་འགྲིག་ཡ་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ན། སྐྱེ་ཞིང་སྐྱེ་བ་དང་ནི་ཐམས་ཅད་དུ། རིགས་བཟང་བློ་གསལ་ང་རྒྱལ་མེད་པ་ཡིས། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་ཏེ། སྤྱན་རས་གཟིགས་ཀྱི་དམ་ཚིག་ལ་གནས་ཤོག་གསུངས་པ་ནང་བཞིན་གྱི་ང་ཚོ་ང་རྒྱལ་མེད་པའི་ཐོག་ནས་ཕན་ཚུན་འཆམ་མཐུན་ཡོང་ཡ་ཅིག་དང་མཐུན་ལམ་གནང་དགོས་ཡ་ཅིག་དང་། ཨ་ནི་སྙིང་རྗེ་ཆེ་བ་ཅིག་དང་། སེམས་པ་བཟང་པོ་དང་ལྡན་པའི་མི་རིགས་ཅིག་དང་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། ང་ཚོ་བོད་ཀྱི་བྱུང་བའི་ནང་ལོགས་ལ་ཡ་འདུག་སེ་བལྟས་པ་ཡིན་ན་རེད་བ། འཆམ་མཐུན་ཆེ་ཤོས་ཆོས་བརྒྱུད་ཡིན་ན་འདྲ་ཆོལ་ཁ་ཡིན་ན་འདྲ་ཚད་མཐོ་ཤོས་སྐབས་དེ་འདྲ་ཅིག་ལ་སླེབས་བསྡད་ཡོད་རེད། ཡིན་ན་ཡང་ད་ལོ་ཤས་གོང་ལ་ཡ་ཅིག་རྐྱེན་ཆུང་ཙག་ཅིག་ལ་བརྟེན་ནས་རེད་བ། ཅིག་མི་རེ་ཟུང་ཅིག་གིས་ད་ཡར་མར་བྱེད་ལས་ཟེར་ནས་ཅིག་དེ་འདྲའི་ཅིག་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆོལ་ཁ་དང་ལུང་ཚན་ཞེ་པོ་ཅིག་འཁྲུགས་སོང་བ། སྤྱི་ཡོངས་ཀྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ད་ཞེ་དྲག་ཡག་ཐག་ཆོད་རེད། ད་ཡིན་ནའི་རེ་ཟུང་ཅིག་གི་བྱེད་ལས་ལ་བརྟེན་ནས་ང་ཚོ་ཐུག་པ་ཡར་ཁོལ་དགོས་ནང་བཞིན་ཅིག་བྱུང་སོང་བ། དེ་ལ་བརྟེན་ནས་ང་ཚོ་བོད་མི་རིགས་ལ་ཕན་ཐོགས་བྱུང་ཡོད་རེད་ཟེར་ན་རྩ་བ་ཉིད་ནས་བྱུང་ཡོད་མ་རེད། སྐྱབས་མགོན་དོན་གྱི་བདག་པོ་ཐུགས་དགྱེས་རྒྱུ་གི་ཚབ་ལ་ཐུགས་ཕམ་བྱུང་ཡ་དེ་འདྲ་ཅིག་བྱུང་སོང་བ། ད་ག་རེ་བྱུང་ཡོད་རེད་ཟེར་ན་དགྲ་དགའ་གཉེན་སྡུག་ཟེར་དེ་བྱུང་བ་རེད། ལབ་ཕར་ཕྱོགས་ནས་རྒྱ་ནག་གཞུང་གིས་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ལ་ཚད་བརྒྱབ་ནས་བསྡད་ཡོད་རེད་ལ། རྒྱལ་བ་དོན་གྱི་བདག་པོའི་ཐུགས་ཀྱི་རེ་བ་དང་ཐུགས་སྐུ་ངལ་ཚད་མེད་པའི་ཐོག་ནས་བཙུགས་གནང་རྒྱུ་གི་མང་གཙོའི་སྒྲིག་འཛུགས་ཡང་དག་པ་དང་ལྡན་པའི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་གཟི་བརྗིད་དང་ལྡན་པ་བོད་ཕྱི་ནང་གཉིས་ཀྱི་སེམས་དབུས་ཀྱི་སྒྲིག་འཛུགས་དེ་ཉིད་ནུས་མེད་དུ་འགྲོ་ཡ། དེ་དང་མི་མང་བར་འགལ་ཟླ་ཡོང་ཡ། མི་མང་གི་ནང་ཕན་ཚུན་ལ་ཡ་མི་མཐུན་པ་ཡོང་ཡ་འདི་འདྲ་ཅིག་རེ་བ་རྒྱག་གི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་བོད་ལུང་པ་ཤོར་ནས་ཐབས་སྐྱོ་བོ་འདི་འདྲ་ཅིག་ཆགས་བསྡད་ཡ་དེ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་བ་རེད། རེ་ཟུང་གིས་བོད་ཀྱི་ཆོས་རེད། རེ་ཟུང་གིས་བོད་ཀྱི་རིག་གཞུང་རེད་གསུང་མཁན་ཡོད་རེད། དེ་འདྲའི་བསམ་མཁན་ཡོད་རེད། བོད་ཀྱི་ཆོས་དང་བོད་ཀྱི་ཡི་གེ་བོད་རྒྱལ་33པ་སྲོང་བཙན་སྒམ་པོས་སྲོལ་བཏོད་ནས་དེ་ནས་བྱས་བོད་རྒྱལ་41པ་ཁྲི་རལ་པའི་བར་དུ་ལོ་200ལ་མ་ཟིན་དེའི་རིང་ག་ལ་ཡ་བོད་ཀྱི་མངའ་ཐང་དེ་རྒྱས་ཐག་ཆོད། དཔེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ། སྤྱི་ལོ་760རེ་གྲངས་ནང་ལོགས་ལ་ཡ། རྒྱ་ནག་ནང་དམག་དྲངས་ནས་སྐབས་དེ་དུས་རྒྱ་ནག་གི་གོང་མ་ཏཱའི་ཙུང་རང་གི་རྒྱལ་ས་ཁྲང་ཨན་བཞག་ནས་བྲོས་བྱོལ་འགྲོ་དགོས་ཡ། དེ་ཚེ་དེའི་དུས་ཁྲང་ཨན་དེ་འཛམ་གླིང་གི་ནང་ལོགས་ལ་ཡ་རྒྱལ་ཁབ་ཁ་ཤོར་རེད། རྒྱལ་ས་ཆེ་ཤོས་གྲོང་ཁྱེར་ཆེ་ཤོས་དེ་འདྲ་ཞིག་རེད། དེའི་དབང་སྒྱུར་ལ་བོད་པའི་དམག་མི་འབུམ་ཕྲག་གཉིས་མ་དེ་འདྲ་ཞིག་དམག་དྲངས་པའི་ལོ་རྒྱུས་ཡོད་རེད། ད་ང་ཚོ་ནུས་མེད་ག་དུས་འགྲོ་བ་རེད་ཟེར་ན་བོད་རྒྱལ་42པ་གླང་དར་གྱི་རྗེས་ལ་ཡ་ང་ཚོ་བོད་སིལ་བུ་འཐོར། སིལ་བུ་འཐོར་ཡག་གི་རྐྱེན་དེ་ཡང་མ་འཆམ་པ་བྱས་ནུས་པ་གཅིག་ཏུ་སྒྲིལ་མ་ཐུབ་ནས་དེ་ནས་ཅིག་ནུས་མེད་དེ་ཕྱིན་པ་རེད། དེ་རྗེས་ལ་ད་བོད་ལ་དབང་སྒྱུར་གནང་མཁན་ས་སྐྱ་རེད། ཕག་གྲུ་རེད། དགའ་ལྡན་ཕོ་བྲང་ལ་སོགས་པ་ལ་བྱུང་ཡོད་རེད། དེ་ལ་སྔར་གྱི་ཆོས་རྒྱལ་ནང་བཞིན་གྱི་ང་ཚོ་ད་སྟོབས་ཤུགས་རྒྱས་དེ་འདྲ་ཞིག་བྱུང་ཡོད་མ་རེད། དེ་ཐམས་ཅད་ང་ཚོ་ནུས་པ་གཅིག་ཏུ་སྒྲིལ་མ་ཐུབ་པ་དང་དེ་གི་རྐྱེན་རྩ་དེ་འཆམ་མཐུན་མ་བྱུང་བ་དེ་ནས་བྱུང་བ་རེད། དེ་ཡིན་དུས་ང་ཚོ་ལོ་རྒྱུས་ཀྱི་བསླབ་བྱ་དང་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་དགོངས་ནས་ཚང་མས་འཆམ་མཐུན་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་བཤད་སྲོལ་ལ་ཡང་ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་མི་འགྲུབ་ཟེར་ཡ་བཤད་སྲོལ་ཡོད་པ་ནང་བཞིན་གྱི་ནང་བཀྲ་ཤིས་པ་ཞིག་དགོས་ཀྱི་ཡོད་རེད། ད་ནང་བཀྲ་ཤིས་ནས་ཕྱི་དོན་ག་རེ་འགྲུབ་དགོས་རེད་ཟེར་བྱས་པ་ཡིན་ན་ང་རང་ཚོ་གི་མི་རིགས། ང་རང་ཚོ་གི་རིག་གཞུང་སྐད་ཡིག་རེད་བ། དེ་དག་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ཁོར་ཡུག་དེ་བྱེད་དགོས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་རིག་གཞུང་ལ་མཚོན་པ་ཡིན་ན་བོད་ཀྱི་རིག་གཞུང་དེ་ཧ་ཅང་གི་གཏིང་ཟབ་པོ་ཞིག་རེད། དེ་གི་གཞི་རྩ་རེད་དེ་གཙོ་བོ་སྐད་ཡིག་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་སྐད་ཡིག་དེ་སྲུང་སྐྱོབ་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་དང་པོ་སྐད་ཡིག་གི་རིན་ཐང་དེ་ང་ཚོས་ཚོར་དགོས་ཀྱི་རེད། ཤེས་དགོས་ཀྱི་རེད། བོད་ཀྱི་སྐད་ཡིག་གི་རིན་ཐང་དེ་བོད་ཀྱི་ཆོལ་ཁ་ད་ག་ནང་བཞིན་ཆོས་བརྒྱུད་དང་བཅས་པ་གཅིག་ཏུ་སྒྲིལ་ཡག་གི་སྟོབས་ཤུགས་དེ་སྐད་ཡིག་དེ་ལ་ཡོད་རེད་ལ། བོད་པ་བཅས་ལ་བོད་པའི་ཐུན་མོང་མ་ཡིན་པའི་འདུ་ཤེས་སླེབས་ཡག་གི་སྟོབས་ཤུགས། ད་ག་ནང་བཞིན་གྱི་འཛམ་གླིང་འདིའི་ནང་ལོགས་ལ་ཡང་ཆོས་ལུགས་འདྲ་འདྲའི་ནང་ན་མ་འདྲ་བ་ཚན་རིག་དང་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་མཁན་གྱི་སངས་རྒྱས་པའི་ཆོས་དེ་འཛིན་སྐྱོང་སྤེལ་གསུམ་ཡོངས་སུ་རྫོགས་པ། སྐད་ཡིག་གཞན་གྱིས་སུ་གཅིག་གིས་བྱེད་མ་ཐུབ་པ་འདི་འདྲས་ཀྱི་འཛིན་སྐྱོང་སྤེལ་གསུམ་ཡོངས་སུ་བྱེད་ཡག་གི་སྟོབས་ཤུགས་དེ་ང་ཚོའི་སྐད་ཡིག་དེ་ལ་ཡོད་རེད། དེ་ཡིན་དུས་སྐད་ཡིག་དེ་ངེས་པར་དུ་འཛིན་སྐྱོང་བྱེད་དགོས་ཡ་རེད་ལ། ད་བོད་ནང་ལ་མཚོན་པ་ཡིན་ན་སྔ་ཕྱི་བར་གསུམ་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་བཏང་ཡག་གི་ད་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཚང་མས་མཁྱེན་གསལ་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་སྐུ་ངལ་དུ་མའི་འོག་ནས་ཐུགས་རེ་བ་ཆེན་པོའི་ཐོག་ནས་རེད་བ། རིག་གཞུང་སྐད་ཡིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ། རིག་གཞུང་གི་ལྟེ་གནས་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། དེ་བཞིན་དུ་ཁོར་ཡུག་མང་པོ་ཅིག་བཙུགས་གནང་ཡོད་རེད་ལ། དུས་རྒྱུན་དུ་དུས་བསྟར་ཆགས་སུ་ཐུགས་རེ་བ་ཆེན་པོའི་ཐོག་ནས་ང་ཚོ་ལ་ཡང་ལམ་སྟོན་བཀའ་སློབ་ད་ཅིག་ཚད་མེད་པ་གནང་ཡ་མེད་ན་མ་གཏོགས་གནང་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་རང་དབང་ལུང་པའི་ནང་དང་རང་དབང་མེད་པའི་སྤྱི་ཚོགས་བོད་གཞིས་ལུས་ཀྱི་ནང་ལོགས་ལ་ཡ་འདུག་དགོངས་པ་བཞེས་ན་སྐད་ཡིག་གི་གནས་ཚད་ཆུ་ཚད་དེ་ག་པར་ཐོག་འདུག་དེ་མཁྱེན་གསལ་རེད། གཞན་རང་དབང་ལུང་པ་ནས་ཆད་ཡོད་དགོས་ཀྱི་རེད། དེ་ལས་དེ་ཆད་མི་འདུག་བ། དེ་ཡིན་དུས་ད་དེ་ང་རང་ཚོ་གཞི་རིམ་གྱི་ མི་མང་ཚོ་གིས་གདོང་ལེན་བྱེད་ཕྱོགས་ཟེར་ནའི་འདྲ། འདི་ལ་ཡ་འབད་བརྩོན་བྱེད་ཕྱོགས་ཟེར་ནའི་འདྲ། དེ་ཚོ་གི་འབྲེལ་བ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་ཚོ་བཙན་བྱོལ་ལ་གྱར་བསྡད་དུས་ཙམ་པ་ལ་བཙན་བྱོལ་ད་ག་ས་ག་ལ་ཡ་ཁ་འཐོར་ནས་ཡོད་དུས་ན་གཞོན་དང་འདི་འདྲ་མང་པོ་ཅིག་བོད་ཀྱི་སྐད་ཡིག་མ་ཤེས་མཁན་དེ་འདྲ་ཡོད་རེད། ད་དེ་སུའི་འཐུས་ཤོར་རེད་ཟེར་ན། ང་ཚོ་བཤད་སྲོལ་ལ་ཡ་དགེ་རྒན་གྱི་དང་པོ་ཕ་མ་ཡིན་ལབ་པ་ནང་བཞིན་གྱི་ཕ་མ་དང་ནང་མི་རྒན་པའི་ངོས་ནས་འཐུས་ཤོར་ཞིག་ཏན་ཏན་ཕྱིན་ཡོད་རེད། ད་ཕྲུ་གུ་སོ་སོ་རང་ཉིད་ལུས་ཚོར་གཉིས་ཀ་ཡ་འཚར་ལོངས་བྱུང་ནས་ཨ་ནི་སྣང་མེད་དེ་ནང་བཞིན་གྱི་འབད་བརྩོན་མ་བྱས་པ་བྱས་ཐབས་ཤེས་མ་བྱས་པ་བསྡད་པ་ཡིན་ན་སྔར་གྱི་རྒན་པའི་འཐུས་ཤོར་གྱི་ལམ་ཁ་དེ་ལ་སོ་སོ་རང་ཉིད་འགྲོ་གི་ཡོད་རེད། རྒན་གཞོན་གཉིས་ཀ་གི་འཐུས་ཤོར་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་ན་གཞོན་ནང་ལ་མང་པོ་ཅིག་གིས་བོད་ཀྱི་སྐད་ཡིག་བེད་སྤྱོད་མ་བྱས་ཡ། ཤེས་བཞིན་དུ་བེད་སྤྱོད་མ་བྱས་ཡ། ཅི་སྟེ་བོད་སྐད་རྒྱབ་པ་ཡིན་ན་ཡང་བོད་ཀྱི་སྐད་ནང་ལོགས་ལ་ཡ་སྐད་ཡིག་གཞན་དག་མང་པོ་ཞེ་པོ་ཅིག་ཐ་སྙད་གཞན་དག་མང་པོ་ཞེ་པོ་ཅིག་སྤྲད་ནས་བེད་སྤྱོད་བྱེད་ཀྱི་འདུག་བ། ད་ང་འདི་འདྲ་ཅིག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཅིག་སོ་སོ་ཤེས་ཚད་དེ་ག་ནང་བཞིན་དེང་དུས་དང་མཐུན་པ་ཡིན་བསམ་བསམ་གྱི་ཁ་ཤས་ཀྱིས་སྤོབས་པ་དང་བཅས་པའི་དོན་དུ་འདུག་སེ་གནང་གི་འདུག་མི་རིགས་གཞན་དག་ནང་དགོངས་པ་བཞེས་ན། དཔེར་ན་ང་ཚོ་བོད་པ་དང་འབྲེལ་བ་ཡོད་པའི་གླིང་ཆེན་ཨེ་ཤེ་ཡ་དེའི་ནང་ལོགས་ལ་ཉི་ཧོང་ཟེར་ཡ་དང་ལྷོ་ཀོ་རི་ཡ་ཟེར་ཡ་དང་དེ་ཚོའི་གཞུང་ཡིན་ན་འདྲ་མི་མང་ཡིན་ན་འདྲ་དེ་ཚོ་གིས་སོ་སོའི་སྐད་ཡིག་དེ་ཚོ་ལ་ཡ་རིན་ཐང་དང་དེ་ག་ནང་བཞིན་གྱི་སྐད་ཡིག་ལ་ཉར་ཚགས་ག་འདྲ་བྱེད་ཀྱི་འདུག་མི་རིགས་གཞན་གྱིས་སོ་སོའི་སྐད་ཡིག་ཉར་ཚགས་བྱེད་ཡ་དང་དེ་འདྲའི་དུས་རབས་དང་མཐུན་པ་ཡིན་པ། ང་ཚོ་བོད་པས་དེ་འདྲ་བྱས་པ་ཡིན་ན་དུས་རབས་མི་མཐུན་པ་དེ་ད་ཁྱད་མཚར་པོ་ཞེ་དྲག་རེད་བ། རེད་བ། དེ་ཡིན་དུས་ང་རང་ཚོ་ངེས་པར་དུ་ཅིག་སྤྱི་སྒེར་ཚང་མས་སྐད་ཡིག་སྲུང་སྐྱོབ་གནང་དགོས་ཀྱི་འདུག་ནུས་པ་དང་ལྡན་པ་གནང་དགོས་ཀྱི་འདུག་རེད་བ། ཕྱི་མ་དྲག་ན་སྔ་དྲག་མི་འདུག་དེ་ཡང་གཙོ་བོ་གཞི་རིམ་མི་མང་གིས་གནང་དགོས་ཀྱི་འདུག་ན་གཞོན་ཚོ་གིས་གནང་དགོས་འདུག་མ་གཏོགས་བཙན་བྱོལ་སྒྲིག་འཛུགས་དང་ཚོགས་པ་སྐྱིད་སྡུག་འགའ་ཤས་ལ་ཡང་ང་ཚོས་ཁ་གདངས་བསྡད་པ་ཡིན་ན་འདི་ཙམ་གྱིས་ང་ཚོས་སྒྲུབ་ཐུབ་ཡ་ཁྱོན་ནས་ཡོད་མ་རེད། མི་མང་གིས་འགུལ་སྐྱོད་མ་བརྒྱབ་ན་ཡོང་ཡ་ཁྱོན་ནས་ཡོད་མ་རེད། ད་ང་ཚོ་སྔ་མ་དྲག་ན་ཕྱི་དྲག་མི་འདུག་ལས་འགུལ་ནུས་པ་དང་ལྡན་པ་ཞིག་དགོས་ཀྱི་འདུག་བོད་ནང་ལོགས་ལ་མཚོན་པ་ཡིན་ན་རེད་བ། གཞིས་ལུས་རྒྱ་ཆེའི་མི་མང་དེ་དག་གིས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཞབས་སོར་འཁོད་ཐབས། དེ་ག་ནང་བཞིན་གྱི་བོད་ཀྱི་མི་རིགས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་དག་གི་ཆེད་དུ་ཐ་ན་རང་གི་གཅེས་པའི་ལུས་ཡན་ཆད་ནས་མེར་སྲེག་གནང་ཡག་རྒྱ་མིའི་མེ་མདའི་འོག་ལ་སྲོག་བློས་བཏང་བྱེད་ཡག་བཙོན་འོག་ཏུ་སྡུག་སྦྱོང་མྱངས་ཡག་ཁ་རྗེ་དབང་ཐང་བཅས་པ་བློས་བཏང་བྱས་འདི་འདྲ་ཅིག་བློས་བཏང་བྱེད་ཀྱི་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་ལ་འདི་འདྲ་ཅིག་བློས་བཏང་བྱེད་མ་ཐུབ་པ་ཡིན་ན་ཡང་། སྐྱབས་མགོན་དོན་གྱི་བདག་པོའི་དགོངས་གཞི་སྒྲུབ་ཐབས་བྱས་ཅིག་སྐྱབས་མགོན་དོན་གྱི་བདག་པོ་ང་རང་ཚོ་གི་སྐྱབས་སའི་མགོན་རེ་སའི་དཔོན་རེད་བ། བརྩེ་བའི་ཕ་ལྟ་བུ་ཞིག་ཡིན་དུས་ཁོང་གིས་ངེས་པར་དུ་བཀའ་དགོངས་སྒྲུབ་ཐབས་བྱེད་ཡག་དེ་བཞིན་དུ་སྐད་ཡིག་རིག་གཞུང་བདག་པོ་རྒྱག་ཡག་བོད་སྐད་གཙང་མ་ཞིག་རྒྱབ་ཡག་ཨ་ནི་ཅིག་འཆམ་མཐུན་གནང་ཡག་ཨ་ནི་དེ་ཚོ་ངེས་པར་དུ་གནང་དགོས་རེད། ང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་པ་རྩམ་ཟན་པ་ཡིན་པ་གཅིག་པ་རེད། འགན་འཁྲི་ཡོད་པ་གཅིག་པ་རེད། ང་ཚོས་འདི་འདྲ་ཞིག་མ་བྱས་པ་ཡིན་ན་ལས་རྒྱུ་འབྲས་རུང་གི་མ་རེད། གཞིས་ལུས་རྒྱ་ཆེ་མི་མང་ལ་ཡ་ཤ་ཚ་དགོས་ཡ་ཞིག་རེད། དེ་ཚོ་ཚང་མ་ལོ་ངས་ག་ཞུ་རེད། ད་སེམས་ཀྱིས་མ་བཟོད་པ་ཟེར་ནའི་འདྲ། ཅིག་ཚོར་བ་ཆེན་པོའི་ཐོག་ནས་ཚང་མ་ལོ་ལ་ཡ་སྐུལ་ལྕག་དང་སྐྱབས་འཇུག་ཞུ་གི་ཡོད། ཚང་མས་ད་གིན་གང་ཞུས་པ་དེ་ཚོ་ཐོག་ལ་དགོངས་བཞེས་གནང་རོགས་གནང་ཞེས་གསོལ་འདེབས་ཞུ་གི་ཡོད། མཐའ་དོན། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས། སྲ་དང་ལྷུན་པོ་ཉི་ཟླ་གནས་བརྒྱད་པ། གསང་གསུམ་གཞན་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པ་གཞལ་མེད་ཁང་། རྡོ་རྗེ་ཁྲི་ལ་གཞོམ་བྲལ་བརྟན་བཞུགས་གསོལ། ཞེས་ཇི་ལྟར་གསུངས་པ་ནང་བཞིན་གྱི་འདི་ཕྱི་གཉིས་ཀྱི་སྐྱབས་མགོན་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། ཞབས་ཟུང་བཀྲ་ཤིས་ཀྱི་རེ་ཁཱ་ཕོ་བྲང་པོ་ཏ་ལ་མྱུར་དུ་འཁོད་ཐུབ་པ་བཅས་ཀྱི་གསོལ་འདེབས་སྨོན་ལམ་ཤུགས་དྲག་ཞུ་ཡ་ཡིན། ཐུགས་རྗེ་ཆེ།